your psychological makeup, you see the world in a different way. And I found those aspects of my upbringing really helpful, really kind of maintain kind of stability in a very hectic life. So that was one thing. And with respect to this, what I wanted to say to children is that as Tibetans, you know, even from very early age, you have to have an emotional connection with important spiritual figures like the Buddha, His Holiness. And this is why in the parents, in your home, I'm sure your parents have photographs of His Holiness displayed on the altar. There are images of the Buddha. So I think you have to grow up, you know, in that kind of environment where, you know, the story of the Buddha and the personality of His Holiness is a very important part of your psychological and emotional makeup, so that, you know, you feel emotionally connected, you know, to these kind of figures like the Dalai Lama and the Buddha. And ideally, the Tibetans should also know a little bit about the history, you know, the Songtsen Gampo and the coming of Buddhism to Tibet. There are basic elements of the Tibetan story, which every Tibetan child needs to know. And this is where sometimes, you know, we as community have not really done good work. Because if we look at the history books, they're so different. Some of the stories in the history books are so unbelievable, where in modern scientific age, you know, you cannot take them seriously. And we haven't done a good enough job as adults, members of the community, to produce material the young children can engage with. But still, this said, each Tibetan child needs to know something about who Songtsen Gampo is, the original myths of the Tibetan people from monkey and ogress, you know, ཨ་ཏིའུ་བྱང་ཆུབ་སེམས་དཔའ་and ལྷ་སྲིན་མོ, and the story of Padmasambhava, Guru Rinpoche coming to Tibet, the building of Samye, you know, what are the three densas, densa sum. I think these are basic, very, very basic stories of Tibetan history that I think, you know, as parents, I think there might also be some responsibility on the part of the parents to know about it. Because in India, you know, your schools take care of that. In each school has a chöge, a religious teacher, and the chöge takes care of these. But now in the West, you have only Sunday schools, and there is no chöge, and even if there is chöge, there is no time, you know. So then the parents have to take responsibility. They have to really, you know, tell stories of who we are as people. And this is really important so that the Tibetan children, if you look into their brain, their brain is different from average American children. Because we have a different story. And that story has to be internalized, not just looked at from outside. That story has to be part of your own sense of who you are. So when you think of, "Oh, I'm a Tibetan," it should not be simply to do with your face or your language. It also needs to have some flesh, some meat to that phrase, "I'm a Tibetan." What is that meat? That is to come from a little consciousness of where we come from, what is our history, where does Buddhism fit in this story, where does the Dalai Lama fit in this story, where does the Buddha fit in this story. So I think here it's really important because at the moment for a lot of Tibetans, especially young, their identity as a Tibetan is defined in negative terms of "we are not Chinese." That's not good enough. You know, so because those who are very, very powerfully politically minded and activist minded, their identity is very negatively defined. "We are not Chinese, and we don't want to be Chinese." That's okay, very important, but you need more than that. You need a positive content to the phrase, "I am a Tibetan." And this has to be filled in by the stories of who we are. Okay, so the parents also have a responsibility to share these. The children also have a responsibility to pick up a book. There is a beautiful book called The Story of Tibet, which is a conversation between His Holiness and a writer. I think every high school Tibetan student read it, and then you get at least a good account of history of Tibet, so story of who we are as people. So on your part, in addition to the school textbook that you read, you also need to acquire some passion for learning about who we are as Tibetans. And I would very strongly recommend those who start doing from grade 10 to really read that book. It's not that difficult. It's a conversation between His Holiness and Kong Le. And it's a very accessible reading book. དྲི་བ་ཡོད། རྒྱ་གར་ས་ཆ་ལ་གོ་མེན་ཊི་གོ་མེན་ཊི་དང་ཁོང་ཚོས་བོད་རང་བཙན་བོད་ཆོས་བོད་ཆོས། བཙན་བྱོལ་བོད་ཀྱི་སྒྲིག་འཛུགས་ཀྱི་ངོས་ནས་བོད་རང་བཙན་ཟེར་ཨིན་ཇི་ཨིན་ཌི་པེན་ཌེན་སི་ཟེར་ཆོག་པ་དེའི་ཐོག་ལ་ཡང་ལོ་རྒྱུས་ཀྱི་ཐོག་ནས་བྱས་ན་ང་ཚོ་བོད་པ་ཐོབ་ཐང་ཡོད་པ་དང་དེ་སྔ་བོད་རང་བཙན་གཙང་མ་ཡིན་པ་གཅིག་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཚང་མས་ཁས་ལེན་བྱེད་ཀྱི་ཡོད་རེད་ལ། ལོ་རྒྱུས་ཀྱི་ཐོག་ནས་ད་ག་བདེན་པ་རེད། དེ་ཡིན་ནའི་ད་ལྟའི་གནས་སྐབས་དང་ཛ་དྲག་གི་གནས་ཚུལ་གྱི་འོག་ནས་ད་རང་བཙན་འཐབ་རྩོད་བྱས་པ་ཡིན་ན། རང་བཙན་གཙང་མ་འཐབ་རྩོད་བྱས་པ་ཡིན་ན་ཆབ་སྲིད་ཀྱི་འགྲོ་སྟངས་དང་དངོས་ཡོད་གནས་ཚུལ་དང་མང་པོ་ཅིག་ལ་ཡང་ལས་ཀ་མེད་པ་མ་ཟད་པའི་ལྷག་པར་དུ་ད་ལྟ་ཅིག་བོད་ཀྱི་བདེན་དོན་འདི་ད་ལྟ་དྲག་པོའི་ལམ་ནས་འཐབ་རྩོད་བྱེད་ཐུབ་ཡ་ཡོད་མ་རེད། བོད་ལ་འབྲེལ་བ་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་སུ་ཡིན་ནའི་ང་ཚོའི་རྒྱབ་ཏུ་མཆོངས་བྱས་ཁྲིམས་མེ་མདའ་འཁྱེར་ཡོང་མཁན་ཡོད་མ་རེད་བ། མེད་དུས་ག་ལ་དེ་འདྲའི་གི་གནས་ཡོད་དངོས་སུ་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་ཁ་བཤད་ནས་སྐྱབས་མགོན་རིན་པོ་ཆེའི་སྐུ་བཞུགས་འོག་ལ་ཡང་བཙན་བྱོལ་བོད་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ད་ང་ཚོ་ད་ལྟ་རྩ་བའི་དམིགས་ཡུལ་དེ་བོད་མི་རིགས་དང་སྐད་ཡིག་རིག་གཞུང་དང་ཆོས་ཀྱི་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། ཨ་ནི་རང་བཙན་གཙང་མ་ཟེར་དེ་ཡིན་ད་ངའི་ཚོ་ཆབ་སྲིད་ཀྱི་གནས་ཚུལ་ཡིན་དུས་ག་ཨ་ནི་འདི་ད་ཐོབ་ཐང་ལ་ཡོད་ཟེར་འདི་མ་རྩོད་པ་བྱེད་ཟེར། ཨ་ནི་ད་ལྟ་ཅིག་བོད་རང་སྐྱོང་རྩོད་པ་ཡིན་ན་ཨ་ནི་ཏན་ཏན་དངོས་ཡོད་གནས་ཚུལ་དང་མཐུན་པ་དང་དམིགས་ཡུལ་འགྲུབ་ཡས་ཀྱི་རེ་བ་ཅིག་ཡོད་པ་ཅིག་དགོངས་རྗེས་ང་ཚོ་འདི་ཚོགས་འདུ་གནང་དགོས་པ། བཀའ་འདྲི་གནང་བ་ཡིན། ད་འདིའི་ཐོག་ལ་ཡང་བཙན་བྱོལ་གྱི་བོད་ཀྱི་སྒྲིག་འཛུགས་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་གང་ཡིན་ཟེར་ན་ང་ཚོ་རྡ་རམ་ས་ལའི་བཙན་བྱོལ་བོད་ཀྱི་སྒྲིག་འཛུགས་དེ་མེད་པ་ཡིན་ན་ང་ཚོ་བོད་པ་ག་བ་ཕྱི་ལོགས་ཡོད་པ་དེ་གི་འཐོར་བསྡད་ཡོད། ཕྱི་ལོགས་ཡོད་པ་དེ་འཐོར་བསྡད་ཡོད་དུས་ཕྱི་ལོགས་ཡོད་པ་དེ་གི་དེ་གི་ཚང་མ་ལ་ཡང་འཛིན་སྐྱོང་གི་ཐོག་ནས་ལྟ་རྟོག་བྱེད་མཁན་དང་ཚང་མའི་བྱ་ཚང་རབ་ད་བྱ་ཡིན་ནས་བྱིའུ་དེ་གི་དེ་ག་ས་ག་ལ་འཕུར་གྱི་ཡོད་རེད། ག་རུ་དེ་ནས་ཁོ་ཚང་ནས་ཚུར་ལོག་ཚང་འདྲ་པོ་དེ་རྡ་རམ་ས་ལའི་བཙན་བྱོལ་གཞུང་གི་ཆགས་ཡོད་ད། དེ་ཚེ་ན་ཕྱི་ལོགས་ཡོད་མཁན་ཚང་མ་ཉིན་རེ་ཉིན་རེ་གི་སོ་སོ་སོའི་གི་འཚོ་བ་སྐྱེལ་ཡ་དང་སོ་སོའི་ཕེ་མི་ལི་ཁྱིམ་ཚང་སྐྱོང་ཡ་དང་སོ་སོའི་བདེ་དོན་སྒྲུབ་པའི་གཏད་དོན་བྱེད་ཀྱི་རེད་མ་གཏོགས། གོ་སྐབས་རག་པ་ཡིན་ན་གསུམ་བཅུའི་དུས་དྲན་རེད་ན་དུས་རྒྱུན་དུ་ད་གཟའ་ཉི་མ་དེ་འདྲ་ཡང་སྐད་ཡིག་སྲུང་སྐྱོབ་བྱས་ནས་བསྡད་པའི་ལས་དོན་བྱེད་ཀྱི་རེད། ཉི་མ་ལྔ་དྲུག་རིང་ག་ཆུ་ཚོད་24་སོ་སོའི་འཚོ་བའི་ནང་དཀའ་ལས་རྒྱག་དགོས་རེད། ད་དེ་རྒྱབ་དུས་སྐབས་ལ་བོད་པ་རང་གི་སྤྱི་དོན་དང་དེའི་ཐོག་ལ་ཆེད་དུ་གཉེར་ནས་ལས་ཀ་ཤུགས་རྒྱབ་མཁན་དང་བསམ་བློ་བཏང་མཁན་གྱི་སྒྲིག་འཛུགས་རྡ་རམ་ས་ལའི་བཙན་བྱོལ་གྱི་སྒྲིག་འཛུགས་འདྲ་པོ་ཅིག་མེད་པ་ཡིན་ན་བོད་པའི་བདེ་དོན་རྩོད་ཡ་གི་ཤུགས་དེ་ཞེ་པོ་ཅིག་སྐྱོ་པོ་ཆགས། ཨེ་ཟེར་དཔེར་ན་ང་ཚོ་ད་ལྟ་ཕྱི་ལོགས་ལ་ཡང་བཙན་བྱོལ་གནས་ཚུལ་མང་པོ་ཡོད། ད་ལྟ་ཡུ་གུར་འདུག་བ། ཡུ་གུར་ཤིན་ཅང་ཤིན་ཅང་གི་མི་ཚོ་བདེ་དོན་རྩོད་མཁན་ཡོད། རྒྱ་ནག་ནང་སོག་ཨི་ན་མོང་གོ་ལི་ཡ། ཨི་ན་མོང་གོ་ལི་ཡ་སྔོན་མ་རྒྱ་མི་ཁོངས་གཏོགས་མ་རེད། ད་ཕྱིས་སུ་རྒྱ་མི་ཁོངས་གཏོགས་བྱས་ཁོ་ཚོ་ད་ཁོ་ཚོའི་བདེ་དོན་ཐོག་ལ་རྩོད་བྱེད་མཁན་ཡོད། དེ་དང་དེ་མཚུངས་ཀྱི་ད་མི་རིགས་ཀྱི་སྔོན་མ་རྙིང་པ་དེ་སྔ་རང་སྐྱོང་ག་ལ་གང་འཚམ་ཡོད་བསྡད་པ་རྒྱལ་ཁབ་གཞན་དག་ཅིག་གི་འོག་ཏུ་ཚུད་མཁན་བདེ་དོན་རྩོད་མཁན་ཡོད་རེད་དེ། ང་ཚོ་བོད་པའི་བདེ་དོན་རྩོད་ཡ་ནི་འཛམ་གླིང་ག་ས་ག་ནས་ཆེ་མཐོང་ཆེན་པོ་ཡོང་ཡ་དང་ཤུགས་ཆེན་པོ་ཡོང་ཡ་དང་རྒྱ་མི་དུང་ཕྱུར་མང་པོའི་གི་སྤྱི་ཚོགས་ཆེན་པོ་ཆགས་ཡོད་རེད་དེ། ང་ཚོ་བོད་པའི་བཙན་བྱོལ་ལ་ཡ་འཚེར་དགོས་ཡ་དང་བོད་པའི་བཙན་བྱོལ་ལ་ཡ་འཛེམ་དགོས་ཡ་དང་འདི་ཡོང་ཡ་དེ་ང་ཚོ་མང་དྲགས་ནི་མ་རེད་བ། མང་པོ་ཡོང་བ་རེད། མི་ཉུང་ཉུང་ཞིག་མ་གཏོགས་པ་རེད། འབུམ་གཉིས་ཟ་མ་ཙམ་ཞིག་མ་གཏོགས་ཡོང་བ་དེ་ནས་རྡ་རམ་ས་ལའི་བཙན་བྱོལ་སྒྲིག་འཛུགས་ཡོད་པའི་རྐྱེན་གྱིས་རྡ་རམ་ས་ལའི་བཙན་བྱོལ་སྒྲིག་འཛུགས་དེ་ཆེད་དུ་གཉེར་བོད་པའི་བདེ་དོན་དང་སྤྱི་པའི་དོན་དག་བསམ་བློ་བཏང་ཡ་དང་ཆུ་ཚོད་24། མི་གི་ལས་ཀ་བྱེད་ཆུ་ཚོད་24་བོད་པའི་བདེ་དོན་སྐོར་བསམ་བློ་བཏང་གི་ཡོད་དུས་ལ་དེ་གི་ཐོག་ནས་ད་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ང་ཚོའི་བོད་པའི་དབུ་ཁྲིད་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དེ་ཡང་འཛམ་གླིང་སྤྱིའི་ཐོག་ནས་ལྟ་ཚུལ་ཚད་མཐོ་པོ་ཡོད་པ་དང་ཨ་ནི་ད་ལྟ་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡང་དགོངས་བཞེས་རྒྱ་ཆེན་པོ་གནང་གི་ཡོད་དུས་ལ། རྡོ་རྗེ་གདན་ས་ཁག་སྐུ་མདུན་ཆེ་མཐོང་ཆེན་པོ་ཡོད་འདུག་ལ། ཆེ་ཁག་གཙོ་བོ་ད་དེའི་རྡོ་རྗེ་བཀའ་དྲིན་རེད་དེ། ཡིན་ནའི་གང་ལྟར་ག་ལ་གང་འཚམ་ཅིག་རྡ་རམ་ས་ལའི་བཙན་བྱོལ་སྒྲིག་འཛུགས་ཡོད་པ་དེ་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཡོད་པ་ཡིན་ཙང་རྒྱ་མི་ཡིན་ནའི་ལབ་ས་བོད་པ་དེ་གི་དེ་ད་ཅིག་ཁོ་རང་ཚོ་ཁ་ནས་ཁས་ལེན་ནས་མ་ལེན་ནས་བོད་བཙན་བྱོལ་གཞུང་ཟེར་ཏེ་ཁོ་ཚོས་ད་ཁ་ནས་ད་ཁས་ལེན་བྱེད་ཀྱི་མ་རེད། བོད་བཙན་བྱོལ་གཞུང་ཟེར་ངོས་འཛིན་བྱས་མེད་ན་སྔས་མ་བོད་དེ་རང་བཙན་ཡིན་ངོས་འཛིན་བྱེད་དགོས་རེད། ཁོ་ཚོ་རིག་པ་བཏང་ཡོང་དུས་ཀ་ལ་ཨིམ་པི་ལི་ཀེ་ཤན་མང་པོ་ཡོད་རེད། ཡོད་མ་རེད། ཁ་ནས་ལབ་ཀྱི་མ་རེད་དེ། དེ་ཡང་ནས་ཡང་དུ་ང་ཚོས་བོད་བཙན་བྱོལ་གཞུང་ངོས་འཛིན་བྱེད་ཀྱི་མེད། ངོས་འཛིན་བྱེད་ཀྱི་མེད་ལབ་དགོས་རྒྱུ་མཚན་ནི་ཁོ་བོད་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡོད་པ་དེ་ཤུགས་ཅིག་ཡོད་པ་ཡིན་ཙང་འདི་ཆགས་ཀྱི་ཡོད། ད་འདི་ང་ཚོ་ཡང་གནད་འགག་རེད། ང་ཚོ་སྐབས་འགའ་ཤས་ལ་ཡང་སོ་སོ་སྒེར་གྱི་ཐོག་ནས་གཞོན་ནུ་དང་དེ་འདྲའི་གི་ཨ་ནི་ལངས་ཕྱོགས་ལ་ཡང་ཨི་མོ་ཤི་ནལ་ལི་ཨི་མོ་ཤི་ནལ་ལི་དེ་ཀ་ནེག་ཤན་ཡོད་པ་བྱས་ནས་བོད་རིགས་ཤིག་ཡིན་པའི་ཆ་ནས་ང་ཚོ་རང་བཙན་ལ་ཡང་རང་བཙན་མ་དགོས་མཁན་སུ་གཅིག་ཡོད་མ་རེད། ངས་རེ་རེ་བྱས་ནས་སྐད་ཆ་དྲིས་ན་ཁྱེད་རང་རང་བཙན་དགའ་ཡོད་རང་སྐྱོང་དགའ་ཡོད་ཟེར་ལབ་ན། རང་བཙན་དགའ་ཡོད་ལབ་ཀྱི་རེད་བ། ངས་རང་བཙན་སྤྲད་རོགས་བྱས་ན་ད་རང་བཙན་མ་དགོས་མཁན་སུ་གཅིག་ཡོད་མ་རེད། ང་ཚོ་བོད་པ་ནང་ལོགས་སུ་ལ་སྐད་ཆ་དྲིས་པ་ཡིན་ནའི་ཁྱེད་རང་རང་བཙན་རང་བཙན་དགོས་པས་ཟེར་ན་རང་བཙན་མ་དགོས་ཟེར་མཁན་སུ་གཅིག་ཡོད་མ་རེད། ཨི་མོ་ཤི་ནལ་ལི་ང་ཚོ་བོད་པ་སུ་དང་སུ་ཡིན་ནའི་རང་བཙན་ལ་ཡང་ཏན་ཏན་དགའ་ཞིག་འདུག་དེ་ཡིན་ནའི་ཁོ་ཅིག་འཐབ་རྩོད་ཀྱི་ལས་ཀའི་རིགས་ཀྱི་ཡང་དངོས་ཡོད་གནས་ཚུལ་དེ་དང་བསྟུན་ནས་ལས་ཀ་བྱེད་དགོས་དུས་ཀ་ཧིན་དི་སྐད་ནང་ལ་ཟེར་ནས་दिमाग ठंडा करके ཀླད་པ་དྲང་མོ་ཟེར་བསམ་བཏང་ཚེ་གང་ཚེ་ཡོད་དུས་ཀ་ཁོ་དངོས་ཡོད་གནས་ཚུལ་དེ་ཚོ་ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་འདི་दिमाग ཚ་པོའི་ངང་ཀླད་པ་ཚ་པོའི་ངང་ལས་ཀ་བྱེད་དུས་ཀླད་པ་དྲང་མོ་བཞག་བྱས་ལས་ཀ་བྱེད་དགོས་དུས་ཀ་འདི་ང་ཚོ་ཁོ་རུ་བསྟན་ནོ་དེ་བཙན་བྱོལ་སྒྲིག་འཛུགས་ཀྱི་རང་བཙན་རྩོད་ཀྱི་ཡོད་མ་རེད་ཟེར་དུས་ཀ་བཙན་བྱོལ་སྒྲིག་འཛུགས་དེ་རང་བཙན་དགོས་ཀྱི་མེད་པ་བཟོ་རང་བཙན་འདོད་ཀྱི་མེད། རང་བཙན་མི་འདོད་མཁན་བོད་པ་སུ་ཡོད། རང་བཙན་འདོད་ཀྱི་ཡོད་དེ་ནས་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་རང་བཙན་རྩོད་ཀྱི་མེད་པའི་རྐྱེན་གྱིས་ནི་རང་བཙན་མ་རྩོད་ན་ནི་བོད་པའི་སྤྱི་དོན་ལ་ཡ་སེམས་ཤུགས་མེད་པ་ཞིག་ངོས་འཛིན་བྱེད་རོགས་བྱེད་ཅིག་འདི་ཡང་སྤེལ། རང་བཙན་སོ་སོ་སྒེར་གྱི་ཐོག་ནས་རང་བཙན་རྩོད་ཡ་བོད་པའི་བདེ་དོན་རྩོད་ཡ་ཐབས་ལམ་ལ་ཡ་རང་བཙན་རྩོད་ན་ཡག་པ་དང་རང་སྐྱོང་ཐོག་ལ་རྩོད་ན་ཡག་པ་དང་ཁོ་ཐབས་ལམ་གྱི་སྐད་ཆ་རེད། ཐབས་ལམ་གྱི་སྐད་ཆ་ཐབས་ལམ། ད་ལྟ་བཙན་བྱོལ་སྒྲིག་འཛུགས་དང་སྐུ་མདུན་གྱི་དབུ་བཞུགས་འོག་ནས་སྔས་མ་སུམ་ཅུ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་དབུ་ཁྲིད་འགན་བཞེས་མཚམས་འཇོག་མ་གནང་བར་དུ་སྐུ་མདུན་འགན་བཞེས་གནང་བ་རེད། དེའི་འོག་ལ་ད་ལྟ་མུ་མཐུད་སྲིད་སྐྱོང་ལངས་ཕྱོགས་ད་ག་རང་གནང་གི་ཡོད་དུས་ཀ་དེ་རང་བཙན་མ་རྩོད་ཡ་དེ་ཁོ་དངོས་ཡོད་གནས་ཚུལ་གྱི་དང་བསྟུན་བྱས་ནི་རང་བཙན་མ་རྩོད་ཡ་དེ་དགོངས་པ་བཞེས་དགོས་པ། ད་དེའི་རྐྱེན་གྱིས་ནི་ཕྱི་ལོགས་རྒྱལ་ཁབ་མང་པོ་ཅིག་ལ་རོགས་པ་བྱེད་ཐུབ་ཡ་ཅིག་དང་སེམས་ཤུགས་ཡོང་ཡ་ཅིག་ད་བྱེད་དགོས་ཡ་ཅིག་རྒྱ་མི་ཡིན་ནའི་ད་ཅིག་བོད་པ་མེད་ན་ལ་ཡང་བོད་པ་མཉམ་པོ་སྐད་ཆ་བཤད་དགོས་ཡ་ཅིག་དང་ཁ་སང་ཉེ་ཆར་ཟེར་ན་ནིའུ་ཡོག་ཊའིམ་སི་ནང་ལོགས་ལ་ཡ་ཨར་ཊི་ཀལ་ཐོན་འདུག་བ། དེ་མ་གོ་ད་ནི་ཨི་ཀོ་ནོ་མིསི་ནང་ལ་ཨར་ཊི་ཀལ་ཐོན་ཡ། ནིའུ་ཡོག་ཊའིམ་སི་ནང་ལོགས་ལ་ཡ་ཨར་ཊི་ཀལ་ནང་ལོགས་ལ་ཡ་བོད་རང་ལ་ཡ་ནི་རྒྱ་མིའི་ལས་བྱེད་པ་མཐོ་པོ་ཅིག་གིས་ཨ་ནི་ལྷ་ས་ཁུལ་གྱི་དགོན་པ་ཁག་གི་ཅིག་ཅིག་ད་ཁྱེད་རང་ཚོ་ད་རེས་ནས་བཟུང་ནས་མུ་མཐུད་རྒྱལ་བ་རིན་པོ་ཆེ་སྐུ་པར་ཉར་ན་འགྲིག་གི་རེད། རྒྱལ་བ་རིན་པོ་ཆེ་ཆོས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ང་ཚོས་རྗེས་འཇུག་བྱེད་ཆོག་གི་རེད། ཆབ་སྲིད་ཀྱི་དབུ་ཁྲིད་ངོས་འཛིན་བྱས་ཏེ་རྗེས་འཇུག་བྱེད་ཆོག་གི་མ་རེད་ཟེར་ནས་ཟེར་ག་དེ་མ་གོ་ནས་ཨ་མདོ་ཁུལ་ལ་ཡ་ས་ཆ་འགའ་ཤས་ལ་ཡ་དེ་ས་གནས་ཀྱི་དམར་པོའི་ལས་བྱེད་པ་ཁོ་རང་གི་ལས་བྱེད་པ་ཚོ་བསྐོངས་ཏེ་ད་ནས་བཟུང་ནས་ཁྱོད་རང་ཚོ་ཏཱ་ལའི་རུ་ཁག་ཟེར་བའི་ཚིག་ངན་བེད་སྤྱོད་བྱེད་རྒྱུ་ཡོད་མ་རེད་ལབ་དགོས། ད་འདི་དང་དེ་མཚུངས་རེད། ཁ་སང་ཉེ་ཆར་ད་ནང་དེ་པེ་ཅིང་མཐོ་རིམ་སློབ་གྲྭའི་ཆོས་ལུགས་ཀྱི་སྡེ་ཚན་སློབ་ཁྲིད་བྱེད་མཁན་ཆོས་ལུགས་དང་མི་རིགས་རིག་གཞུང་སྡེ་ཚན་སློབ་ཁྲིད་བྱེད་མཁན་པྲོ་ཕེ་སར་མཐོ་པོ་ཅིག་གིས་དེ་སྔ་ད་ལྟ་བར་དུ་ང་ཚོས་རྒྱ་ནག་གཞུང་ནས་བོད་ཀྱི་ཐོག་ལ་ཡང་ལངས་ཕྱོགས་དེ་ནོར་བསྡད་ཤག་ཨ་ནི་དཔེར་ན་2008ཀྱི་ཨ་ནི་དུས་ཟིང་བྱུང་བའི་སྐབས་ལ་ཡང་ཨ་ནི་ཕྱི་ལོགས་ནས་ཏཱ་ལའི་རུ་ཁག་གིས་ཨ་ནི་དེ་རྩེད་འགྲན་བྱས་པ་རེད་ཟེར་ཏེ་བརྒྱུད་སྐུལ་བྱས་པ་རེད་ཟེར་ཏེ་ནོར་བ་རེད། དེ་ནོར་དུས་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་ཨ་ནི་མཚན་སྨད་ཞུས། ཨ་ནི་ནང་ཆོས་དང་བོད་ཀྱི་རིག་གཞུང་ལ་ཡང་སྡང་པོ་བྱེད་དུས་སྐབས་ལ་ཨ་ནི་བོད་པ་སུ་དང་སུ་ཡིན་ནའི་སེམས་ལ་ཕོག་གི་རེད་བ། ཨ་ནི་ཆབ་སྲིད་དང་སྲུང་སྐྱོབ་ཀྱི་གནས་ཚུལ་དེ་ཨ་ནི་མི་རིགས་ཀྱི་འགལ་ཟླའི་གནས་ཚུལ་ལ་ཡང་བསྒྱུར་ཡས་དེ་ང་རང་ཚོའི་བྱེད་སྟངས་མ་འགྲིག་གི་རེད་ཟེར་བྱས། རྒྱ་ནག་རང་གི་ཚགས་པར་ནང་འདི་ག་ང་རང་ཚོ་སྐུ་མདུན་དབུ་བཞུགས་འོག་ལ་ཡ་སྒྲིག་འཛུགས་ཀྱི་ཐོག་ནས་རང་བཙན་མ་རྩོད་པ་ཡིན་ཙང་རྒྱ་མི་ཤེས་ཡོན་ཅན་ཤེས་ཡོན་ཡོད་མཁན་ཅིག་ཨོ་ད་འདི་བོད་པ་ཚོ་དངོས་གནས་བསམ་བློ་ཞིག་བཏང་ནས་ལས་ཀ་བྱེད་ཀྱི་འདུག་སྐུ་མདུན་ང་ཚོ་ཚུར་འདི་འདྲའི་བསྟུན་པོ་བྱས་ན་ང་ཚོ་ཡོད་ཕ་བསྟུན་ན་མ་གཏོགས་ཟེར་བསམ་བློ་འཁོར་རོགས། ང་ཚོ་དེ་སྐད་གསུམ་བྱས་ད་ག་རེ་ཟེར་ན་ཟེར་མ་ཟེར་ན་མ་ཟེར། ང་ཚོ་སྔས་མ་རང་བཙན་ང་ཚོ་རང་བཙན་མ་ཟེར་ན་གལ་མ་གོ་ཟེར་ནས་ལབ་ཀྱི་བསྡད་པས་ན་སྒྲིག་འཛུགས་ཀྱི་ཐོག་ནས་མི་འདུག་ཟེར་གྱི་རེད་བ། མི་བོད་པ་ཚོ་ས་བཞག་ཡ་བཅས་ཡོད་མ་རེད། ད་གཉིད་ལམ་སྐད་བཤད་ཀྱི་ལབ་རོགས། ཏན་ཏན་ཡོད་རེད། དེ་ཙང་ང་ཚོས་དབྱེ་འབྱེད་དང་མི་སྒེར་པ་སོ་སོའི་ངོས་ནས་རང་བཙན་རྩོད་ཡ་གལ་ཆེན་པོ་རེད་ཤག་བསམ་བྱས་ལངས་ཕྱོགས་འཛིན་མཁན་ཡོད་རེད། སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་རང་སྐྱོང་རང་ཤུགས་རྒྱག་ཡ་དབུ་མའི་ལམ་དུ་རང་སྐྱོང་ཤུགས་རྒྱག་ཡ་དེ་རྐྱེན་ཤུགས་རྐྱེན་ཞིག་ཐེབས་ཡོད་རེད། དེ་ཡང་ང་ཚོས་དབྱེ་འབྱེད་བཏང་ཐུབ་པ་བྱེད་དགོས་མ་རེད། གཞན་ང་ཚོ་ལོ་ག་རེ་ལངས་མ་གཏོགས་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡ་སོ་སོའི་རྒྱལ་ཁབ་བརླག་བྱས་མི་རིགས་ཐོག་ལ་ཡ་གྱོང་ཆག་འགྲོ་མཁན་དང་ཉེན་ཁ་ཡོད་དེ་ཉེན་ཁ་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ན་དཔེར་ན་ཨི་རག་དང་ཐ་ན་ཊར་ཀི་དང་དུ་བ་ཁུར་མི་རིགས་དེ་འདྲ་མི་རིགས་ཁོ་རང་ཁག་ཁག་རེད། ལོ་རྒྱུས་ཀྱི་ཆ་ནས་ཁག་ཁག་རེད། ཁོ་ཚོ་རྒྱལ་ཁབ་ལོགས་སུ་མེད་སོང་། ད་ལྟ་དེ་ཊར་ཀི་ནང་ལོགས་ལ་ཨར་མེ་ནི་ཡན་དེ་གི་དེ་དུས་རབས་20་པའི་འགོ་སྟོད་ལ་ཡ་མི་གསོད་མང་པོ་བཏང་ཡོད། ད་ལྟ་གི་ཊར་ཀི་གི་དུས་རབས་20་པའི་འགོ་སྟོད་ལ་ཨར་མེ་ནི་ཡན་དེ་གི་མི་གསོད་བཏང་པའི་ངོས་ལེན་བྱེད་ཀྱི་འདུག་དེའི་ཐོག་ནས་ད་དཀའ་ངལ་ཅིག་དེ་དང་དེ་རིགས་ཀྱི་འཐབ་རྩོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པ་བར་གང་མ་གཏོགས་ཡོད་མ་རེད། འཛམ་བུ་གླིང་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་ང་ཚོ་བོད་པའི་ཀོ་སི་དེ་ཞེ་དྲག་ཞེ་དྲག་བོད་ལ་ནི་སྣུམ་གཏེར་ཁ་ནི་མེད་རེད་བ། དེ་གས་ང་ཚོའི་ཁ་གཏད་ལངས་ས་དེ་ནི་དཔལ་འབྱོར་དང་གང་ཅིའི་ཐོག་ནས་ལོ་རེ་ནས་ལོ་རེར་གལ་ཆེར་ཆེར་འགྲོ་མཁན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། དེའི་གཅིག་གི་གནས་ཚུལ་འོག་ལ་ཡང་ང་ཚོ་བོད་པ་ཕྱི་ལོགས་ལ་ཡོད་པའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ཡང་བསམ་བློ་བཏང་ནས་ལས་ཀ་བྱས་པས་ན་དེ་དཔེ་གལ་ན་མི་ཁང་དཔེ་དེ་གོ་སྐབས་ཟིན་མཁན་དེ་ང་རང་སྒེར་གྱི་བསམ་ཚུལ་འདི་བཤད་ན་བསམ་སོང་། ངས་ཞུ་ཡས་དེ་ང་སྨན་ཁང་ནང་དུ་དེ་ཞུ་ཐུབ་མ་ཡིན་ན་ང་ཚོའི་དེའི་བོད་ཁོངས་དེ་ལས་ང་ཞུ་མི་འདུག་པས་ཅི་ནས་ག་རེ་ཟེར་ན་ཚང་མས་མཐུན་པོ་དང་མཉམ་འབྲེལ་བྱུང་ན་ཨ་ནི་བོད་པའི་སློབ་གྲྭ་བཙུགས། ཨ་ནི་རྒན་པ་ཚོ་ལྟ་བ་ཕེབས། སློབ་གྲྭ་བཙུགས་སྟངས་ལ་དཀའ་ངལ་རག་ཡས་ཀྱི་རེ་བ་དང་དེ་དཀའ་ངལ་ཡོད་མ་རེད། ད་ག་རེ་བྱས་ཕེབས་ཟེར་ན་ལྷག་བསམ་རྣམ་པར་དག་ས་ཞིང་འདི་ཅང་ཁྱོད་ཀྱིས་དེ་གསུངས་ཡོད་པ། ད་ང་རང་ཚོ་བལྟས་པ་ཡིན་བ། ང་རང་ཚོ་དེང་སང་དཀའ་ངལ་ཆེ་ཤོས་ཀྱི་བར་དོ་དེ་ད་དཀའ་ངལ་ཆེ་རུ་ཆེ་རུ་ཅིག་འགྲོ་མི་ཚོར་བ་ཅིག་བོད་སྐད་ཁོ་སྐྱོ་རུ་ཕྱིན། ཨ་ནི་རྒན་པ་ཚོས་ཡང་དབྱིན་ཇི་མ་ཤེས། ད་ཚོ་གོ་བརྡ་སྤྲོད་ཡས་ཁག་པོ་དང་དེ་འདྲ་ཞིག་ང་ཚོ་གནས་ཚུལ་སྐྱོ་ཞེ་དྲག་ཆགས་ཡོད། ཡིན་ནའང་ད་ང་ཚོ་སྔོན་མ་ང་ཚོ་དང་པོ་བོད་ནས་སླེབས་པ་ནས་ད་ལྟ་བར་དུ་ལ་ཆ་བཞག་པ་ཡིན་ན། ཁྱེད་ཚོས་མཁྱེན་གྱི་མ་རེད། བོད་ལ་སླེབས་མཁན་བོད་ནས་ཚུར་སླེབས་མཁན་ཚོ་དཀའ་ལས་ཞེ་དྲག་བརྒྱབ་པ་རེད། ང་རང་ཚོ་མ་རེད། ས་གནས་གང་ནས་ལྟ་རྒྱུ་བྱས་ན་ང་རང་ཚོ་ཕེབས་ན་ང་རང་ཚོ་རེད་བ། ཨ་འདུག་སེ་རེད། འཚོ་བ་སྐྱེལ་སྟངས་ཆ་བཞག་སུ་གྱུར་ན་དེ་དེ་ག་སོགས་རེད། ལྗང་ཁ་གི་སེམས་ཅན་འདྲ་བོ། ཨ་ནི་ཉལ་ས་དང་དེ་འདྲས་མེད་པ་བྱས། ཨ་ནི་ཞེ་དྲག་གི་དེ་དཀའ་ངལ་ཆེན་པོ་ཡོད། ཨ་ནི་ཡིན་ནའང་ང་རང་ཚོ་ཕ་མ་ཚོ་གི་དཀའ་ལས་རྒྱབ་རྒྱབ་རྒྱབ་ང་ཚོས་དངོས་གནས་ཀྱི་ཁ་སོ་ཞབས་འདྲེན་འདྲ་བོ་དེ་འདྲས་དེ་ཞུ་དགོས། རྒྱ་མིས་ང་ཚོ་དང་པོ་རྡོ་ཁ་སླེབས་དུས་ད་ནི་རྒྱ་མིས་ལབ་པ་རེད། བོད་པ་རྒྱ་གར་ལ་འགྲོ་མཁན་ཚོ་ཏུས་ཀྱི་ན་ལོ་ཏུས་ཆུ་ཨོ་ད་ལྟ་ངས་ད་ལོ་ཤུལ་ལ་ག་དེ་བྱེད་མ་དེ་ལ་དེ་དེ་ཕལ་ཆེར་ད་ལ་དེ་དེ་བོད་པ་རྒྱ་གར་འགྲོ་མཁན་ཚོ་ར་རྒྱ་གར་འགྲོ་མཁན་གོང་གི་བོད་པ་ཚོ་ལས་ཀ་མི་ཤེས་མཁན་རྐུ་མ་ཇག་པ་མ་རབས་བྱས་ནས་བསྡད་མཁན་དེ་ག་ཡིན། བོད་པ་ཡག་པོ་བྱས་ནས་བསྡད་མཁན་ཚོ་ག་ག་བསྡད་བསྡད་ཡོད་རེད་ཟེར་འདུག་ལབ་པ་རེད། ཡིན་ནའང་ད་དེ་ངས་ང་ཚོ་ཡག་པོ་ཡིན་ལབ་ནས་དེ་ཁུངས་འཁྱོལ་ཡ་ཡོད་མ་རེད་པ། ནས་བོད་པའི་ཡག་པོ་དེ་བསྟན་ནས། དེ་མི་ཤོར་བྱུང་བ་རེད། ད་ཁྱེད་ཀྱི་བོད་ནང་དེ་ཁྱེད་རང་ཤོར་བ། བོད་པས་སྐྲ་ཡག་པོ་བྱས་པའི་སུ་ཊར་གཏོང་། སུ་ཊར་དང་པོ་སུ་ཊར་གཏོང་དུས་ཙམ་ནས་ནི་ག་རེ་གང་མིན་ཏེ་དོ་ཚོ་བོད་པ་ཚོ་དང་དྲང་པོ་དང་ཨ་མའི་དཔེ་ཡག་པོ་འདུག་ནི་ང་འགྲོ་ཁོ་ཚོས་དེ་བྱས་ར་ཁ་ས་ཁ་ཤ་བྱས་པ་ཨ་མས་ཁོ་ཚོས་བོད་དེ་བི་ལིབ་བྱས་སུ་ཊར་ནས་ལ་ཡག་ཤ་དེ་འདྲས་བི་ལིབ་བྱས་དེ་ཞེ་དྲག་ཡག་པོ་བྱུང་བ་རེད། བོད་པས་འོ་དེ་འདྲས་བྱས་ནས་ང་ཚོ་དུས་ཐང་ཡག་པོ་ཞེ་དྲག་འདོན་པ་རེད། ཨེ་མི་ད་རེ་ཞིག་བྱ་བ་རྒྱལ་བ་རིན་པོ་ཆེ་གི་དེ་གའི་སྐབས་སུ་མེད། རྒྱལ་བ་རིན་པོ་ཆེ། བཤད་མཁན་འདི་ད་ལྟ་དེ་གཙོ་བོ་སློབ་གྲྭ་དང་གཙོ་བོ་ཕན་ཚུན་ཨ་ནི་གཙོ་བོ་ད་ཕལ་ཆེར་དེ་དུས་གང་ཆ་བཞག་པ་ཡིན་ན་ད་ཚོ་ཨིན་ཇི་དེ་ག་བ་ཤེས་ཀྱི་ཡོད། ཧིན་དི་ཤེས་མཁན་ཡོད་མ་རེད། ཨ་ནི་དེ་དུས་གང་ལ་ཁ་ཤས་ཀྱང་ལབ་རེད། ད་ཚང་ཆོག་དེ་ནས་དེ་གི་པུ་ལིས་ཀྱི་ཡ་ཅ་ཡ་ག་ཨ་མ་ཅ་ཡ་ག་ཟེར་དུ་ཚོད་ལ་རེད། ཨོ་དེ་འདྲ་གི་ཁྱེར་ནས་དེ་དཀའ་ངལ་ཁྱེར་ནས་ཁ་ཤས་འདུག་སེ་ཡོང་ནས་ད་ད་ལྟ་དུས་ཚོད་འདི་ལ་ད་ཅིག་ཁ་ཤས་ནི་གསུམ་གའི་གསུམ་དེ་ཁྱེར་ནས་ཀྱི་ཁྱད་པར་ཡང་ཆགས་ཡོད་རེད། དེ་འདྲའི་ཐད་ནས་ནི་ད་ཕྱིའི་རྒྱལ་ཁབ་ནང་ལ་ཡོང་ནས་སྐད་ཤོད་ད་སྐད་ཆ་ཐུབ་པ་དང་འདུག་གང་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་ཆེན་པོ་ཞེ་དྲག་བྱུང་དེ་བོད་པ་རྣམས་ཀྱི་ནི་དེ་གི་བསམ་བློ་ད་ལྟ་དེ་རུག་རུག་ཅིག་ཞུ་ཅིག་དེ་འདྲ་དང་དེ་དེ་ད་ཅིག་འཕྲོ་བརླག་མ་འགྲོ་བའི་ཆེད་དུ་ད་ལྟ་ནི་འདིའི་ཆ་བཞག་ན་དགེ་རྒན་གཙོ་བོ་རེད། ཚང་མས་ཁོང་གིས་ཞེ་དྲག་སྐྱོན་གྱི་ཡོད། གང་གའི་བསམ་བློ་རྣམ་པར་དག་ཅིག་འཁྱེར་ཡོད་རེད། ང་ཚོ་ཅིག་འདི་ནས་ཅིག་ར་ཡས་འདྲ་པོ་དེ་འདྲ་ད་ཞེ་དྲག་གི་ཡོད་མ་རེད། རྙོག་དྲ་འཁྱེར་ནས་ཀྱི་ཕྱག་ལས་གནང་གི་ཡོད་རེད། དེ་སོང་ཡིན་ད་ཡིན་ན་ཨེ་ཇུ་ཀེ་ཤན་ཟེར་མཁན་དེ་ཞེ་དྲག་གི་གཏིང་རིང་པོ་སོང་ཡིན་ད་མགྱོགས་པོ་དང་མགྱོགས་པོ་ཤེས་ཐུབ་ཀྱི་མ་རེད་བ། ཤེས་ཐུབ་ཀྱི་མ་རེད། དེ་སོང་ད་ད་ལོ་ཡིན་ན་མུ་མཐུད་གནང་དགོས་ཡ་དེ་རེད་མ་གཏོགས་ཅིག་གི་ཨེ་ཇུ་ཀེ་ཤན་ཟེར་མཁན་དེ་ཁོ་ལོ་ནས་མྱུར་དུ་ཤེས་ཐུབ་མཁན་དེ་མ་རེད། དེ་སོང་བ་ཡིན་ད་ཁོ་བོས་དེ་ཁྱེར་བྱས་ཁོ་ཐག་ལ་ད་ང་ཚང་མས་དེ་མགོན་ཚང་མས་ད་བ་ད་ད་ལྟ་གནང་ནས་ཤེས་གནང་ནས་ཨ་ནི་ཉམས་ཀྱི་འབྲས་བུ་དོན་དག་གོ་བ་ཡིན། ཨ་ནི་ད་བོད་རང་བཙན་དང་དེ་ཚོ་སྐོར་ལ་ང་ཚོས་མི་ཅིག་བོད་རང་བཙན་གྱི་དེ་ཚོ་མ་བརྗེད་པའི་ཅིག་གསུམ་བཅུའི་དུས་དྲན་གཏོང་བ་ལ་སོགས་པ་འོ་ད་དེ་ཚོ་དེ་དུས་བྱས་ནས་གནང་གི་ཡོད་རེད། ཡིན་ན་ད་འགྲོ་སྟངས་ལྟེ་བ་ལངས་ཕྱོགས་འདི་ང་ཚོ་རྒྱ་གར་སི་མིའི་བསམ་བློ་བཏང་ནས་བོད་རང་བཙན་གཙང་མ་དགོས་ཡ་དང་ཡང་འདི་མི་དགོས་ཡ་དང་དེ་འདྲའི་གི་བསམ་བློ་བཏང་ནས་ཡོད་ད་འདི་ག་རེ་ཟེར་ན་མང་ཆེ་བ་ད་མི་ཆེ་བ་དེ་ནི་ལྟ་མཁན་དང་གཏོང་མཁན་མ་འདྲ་ཟེར་བ་ཡང་ལྟ་མཁན་ཚོ་དཀའ་ངལ་ཞེ་དྲག་མེད། ལས་སླ་པོ་ཁོ་ན་ཡིན། ཐུག་པ་འགྲོ་དུས་ཡང་དཀའ་ངལ་ཆེན་པོ་ཅིག་ཡོད་རེད། དེ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་ད་གཏོང་ནས་ད་ལྟ་བར་དུ་ཐུགས་སུ་སེམས་ཞུགས་ཡོད་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལས་ཐ་དད་མ་ཡིན་པའི་ལམ་ཕྱོགས་གཞན་དག་མ་ཡིན་པ་དེ་གང་བྱས། རྒྱལ་བ་རིན་པོ་ཆེ་གི་ལམ་ཕྱོགས་ད་ག་རང་ལ་བརྟེན་ནས་ཨ་ནི་སོ་སོ་སོའི་ཤེས་རིག་དང་དཔག་པའི་ཨ་ནི་ག་ཚད་བོད་རང་བཙན་གྱི་ཐོག་ལ་ཕྱག་ལས་གནང་ཐུབ་ནས་འགོ་ཁྲིད་ཧུར་ཐག་གནང་རྒྱུ་དེ་ནི་ལམ་ཕྱོགས་འདི་མ་ནོར་གྱི་ག་འདྲས་གནང་དགོས་རེད་ཟེར་ན། འདི་ད་ལམ་ཕྱོགས་འདི་མ་ནོར་བར་བྱེད་པ་ལ་ཅིག་ཤེས་པའི་རྟོགས་པ་ཅིག་དགོས་རེད་པ། རྟོགས་པ་འདི་ད་ང་ཚོས་ད་ལྟ་ལག་ལེན་བསྟར་མེད་པ་སོང་ཙང་དེ་བྱས་ཙང་གཏོང་མཁན་དེ་རྒྱལ་བ་རིན་པོ་ཆེ་ཡིན་པ་རེད། རྒྱལ་བ་རིན་པོ་ཆེ་ད་ད་ལྟ་བར་དུ་འདུག་གནང་གི་སྒང་ལ་ཨ་ནི་ང་ཚོས་ཤར་བསྐྱོད་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་། ཨ་ནི་ད་ང་ཚོས་ད་ལྟ་འདི་ནས་བསླབ་དེབ་ཚུགས་ཡས་རེད། བོད་ཀྱི་ཤེས་རིག་ཡར་རྒྱས་འགྲོ་ཡས་ཅིག་ལས་འགུལ་གྱི་ཅིག་ཤེས་ཡ་ཏོག་ཙམ་འོ་ད་དུང་ཁོ་ཚོ་ཚང་མས་ཧུར་ཐག་པ་དང་གནང་བ་རེད། ད་དུང་ཧུར་ཐག་པ་དང་གནང་ནས་ཨ་ནི་འོ་ད་ད་ལྟ་ཐུབ་བསྟན་སྦྱིན་པ་ལགས་འདྲ་བོ་ཨ་ནི་མཁྱེན་མཁན་ད་ལྟ་ཡིད་ཀྱི་གཞན་དག་ཡང་ཡོད་རེད། ཏོག་ཙམ་རིམ་པས་རིམ་པས་ཕར་ཚུར་ང་ཚོ་འབྲེལ་བ་ཞུ་གི་ཞུ་གི་བྱས་ནས་ཡར་རྒྱས་ཡང་དག་པ་ཡོང་ནས་རེ་བ་ཞུ་གི་ཡིན། ང་མིང་འཇམ་དབྱངས་བསྟན་འཛིན་ལ་འཇམ་དབྱངས་བསྟན་འཛིན་ཡིན། ཨ་ནི་སྐུ་ཞབས་ཐུབ་བསྟན་སྦྱིན་པ་ལགས་དེ་རིང་འདིར་དམིགས་བསལ་ཞོགས་ལ་དེ་ཚར་བ་ཉིན་མོ་སློབ་གྲྭ་ལ་དེ་ཚར་བ་དེ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། དེ་དང་ཆབས་ཅིག་ཨ་ནི་ཐུབ་བསྟན་སྦྱིན་པ་ལགས་ངས་ཞུ་བ་ཁ་ན་མང་པོ་དེ་འདྲ་ཞུ་ཤེས་ཡ་དེ་འདྲ་མེད། རྡོག་རྡོག་སྙིང་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་དེ་རྒྱ་བོད་འཐབ་རྩོད་སྐོར་ལ་ད་མི་ཞུ་ཞིག་ཚར་བ་གནང་སོང་། དེ་དེ་བཞིན་གྱི་ཡིན་དུས་ད་ལྟ་རྒྱ་མི་གི་བཀོད་པ་བཞག་ཆོག་གི་ཡོད་དམ། རྒྱལ་བ་རིན་པོ་ཆེ་གི་རྣམ་འགྱུར་དེ་ཡང་ཆོས་ཕྱོགས་ཀྱི་མ་གཏོགས་པོ་ལི་ཊིག་སི་ནང་ན་བྱེད་ཀྱི་མེད་དེ། ད་ང་ཚོའི་གཞུང་གི་ད་ལྟ་ལངས་ཕྱོགས་ཟེར་ན་རེད། དམིགས་ཡུལ་ཟེར་ན་རེད། མ་འོངས་ཀྱི་ ཞེ་དྲག་ཅིག་དབུ་མའི་ལམ་ཡིན། དེ་དབུ་མའི་ལམ་དེའི་ཐོག་ནས་ད་རྒྱ་མི་གིས་འབྲེལ་གཏུག་བྱེད་ཀྱི་རེད། བོད་གཞུང་དང་ད་འབྲེལ་གཏུག་སྤྱི་འཐུས་ཕར་བཞག་ད་བོད་གཞུང་དང་འབྲེལ་གཏུག་བྱེད་ཀྱི་ཡོད་ན་མེད་ན་དེའི་ཐོག་ལ་ཅིག་དགོངས་འཇགས་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་དེ་ཡིན། ད་སྤྱིར་བཏང་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་ནང་རྒྱལ་རབས་43་གོང་ལ་དེ་འདུག་རེད། ད་རྒྱལ་རབས་43་གཞན་ལ་འདུག་ཆོས་བརྒྱུད་རྣམ་གཉིས་ཐ་དད། ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་མཇུག་ལ་ཨ་ནི་ད་ཁྲི་སྲོང་ལྡེ་བཙན་ནས་ཨ་ནི་གླང་དར་མ་སྐབས་སུ་ལ་ད་བོད་སིལ་བུ་ཐོར་བ་རེད། ད་བོད་འཇིག་ཐོར་བ་རེད་ཟེར། བོད་ཆེན་པོ་དེ་མེད་པ་དེ་བོད་ལ་བདག་པོ་མེད་པ་དེ་ཆགས་པ་རེད། ཡོང་གི་ལྷག་པ་ཅན་ཨ་ནི་གླང་དར་མ་དེ་ནི་དངོས་ཡོད་དེ་ནི་ཁྱེད་རང་བོད་ཟེར་དང་ལ་ལ་སེམས་ཅན་ཚང་ཡ་དང་ནང་པ་དགོན་པ་ཤི་ཡ་དང་མགོ་ལ་རྭ་ཅོ་ཡོད་མ་རེད་ཟེར། དེ་འདྲའི་ཅིག་ཁ་སང་འདི་འདྲའི་གསུང་མཁན་བྱུང་ཤག་ད་ལྟ་དེ་མཁས་དབང་ཡིན་ཟེར་རྒྱ་གར་ནས་ཕེབས་ནས་ཁོང་ས་ཀ་བ་མཁན་ག་དེ་སངས་རྒྱས་སུ་དེ་འདྲའི་གསུངས་ཤག་མི་རིགས་ང་མེད་དེ་ཡིན་གྱི། དེ་རྒྱལ་རབས་ལོ་རྒྱུས་ལ་ཁུངས་གཏུགས་ཡ་མེད་པ་དེ་འདྲའི་ཡིན་ད། ཐུབ་བསྟན་ཆོས་འཕེལ་ལགས་ཀྱིས་རྒྱལ་རབས་དང་ད་ཆོས་ག་དེ་ཐོག་ལ་དུ་ཉམས་ཞིབ་བྱས་ནས་དེ་འདྲའི་ཡོད་དམ་མེད་ན་ད་དེ་ཅི་གསལ་པོ་ཅིག་ཤོད། གསུང་གནང་ས་གཅིག་ཡིན། གཉིས་པ་དེ་ད་ལྟ་དེ་ད་བོད་ཆོལ་ཁ་གསུམ་ཟེར། ང་ཚོ་ད་ལྟ་ཁ་ནས་ལུང་འདྲེན། བོད་ཆོལ་ཁ་གསུམ་ཟེར་དེ་ཆུང་ཆུང་ཅིག་མ་གཏོགས་ཆེན་པོ་ཆགས་ཐུབ་མེད་པ་ཅིག་ཡིན་པ་འདྲ། དེ་བཞིན་དེ་ད་མ་འོངས་པ་ལ་ད་ལྟ་དེ་རྒྱ་མི་གི་རྩ་ཁྲིམས་ནང་ལ་ཡོད་པ། མི་རིགས་རང་སྐྱོང་མིང་དོན་མཚུངས་པ་རང་སྲིད་རང་སྐྱོང་ཟེར་ཏེ་ཐམས་ཅད་མཁྱེན་པ་གི་ད་དེའི་ཞོར་དུ་ལ་སྤྲད་དགོས་འདུག་ཟེར་ཏེ་རྒྱ་མི་གི་ཟེར་ས་དེ་སྤྲད་རྒྱུ་ཡོད་མེད་ཀྱི་ཐེ་ཚོམ་རེད་ད། ཡིན་ན་ཡང་ད་ལྟ་དེ་དཔོན་པོ་གསར་པ་ཁྱེད་རང་བྱེད་ཀྱི་པའི་ལ་ད་དེ་དེའི་ཐོག་ལ་འགྱུར་བ་ག་དེ་འགྲོ་གི་ཡོད། འོ་དེ་ཅིག་བཀའ་མོལ་གནང་རོགས་ཞུ་ཡ་ཡིན། དྲི་བ་གི་རིགས་ཕལ་ཆེར་གསུམ་ཙམ་ཞིག་འདུག་ད་ལྟ་བཀའ་འདྲི་དང་པོ་གནང་ཡས་དེ། ད་དེ་ང་ཚོའི་དབུ་མའི་ལམ་ལ་ཡ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་སྒང་ལ་ཡ་ད་ལྟ་སྐུ་མདུན་གྱི་གནས་སྟངས་སྐུ་ཤུགས་འོག་གི་ལངས་ཕྱོགས་ད་ག་རང་འཇགས་མུ་མཐུད་བྱས་ཤར་བསྐྱོད་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ད་ལྟ་རིམ་པས་སྤྱི་བཏང་འདུག་ཕྱི་ལོགས་ནས་བལྟས་པ་ཡིན་ན། ཆབ་སྲིད་ལྟ་རྟོག་པ་ཁ་ཤས་ཀྱིས་ད་ཅིག་རྒྱ་ནག་གི་ཐོག་ནས་བོད་ཀྱི་ཐོག་ལ་ལྟ་སྟངས་དང་ལངས་ཕྱོགས་ཏོག་ཙམ་འགྱུར་བ་འགྲོ་གི་ཡོད་པའི་རྣམ་པ་ཞིག་ཐོན་གྱི་ཡོད་ས་རེད། ད་དེ་ཚོ་མཐོང་པ་ནང་བཞིན་གྱི་ཨ་ནི་མུ་མཐུད་ནས་རིམ་པས་ཨ་ནི་ཅིག་བོད་པའི་ཐོག་ལ་ཡ་བཙན་བྱོལ་གཞུང་དང་ཐད་ཀར་རྒྱ་ནག་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་ཡོད་དེ་ཚོ་ང་ཡང་ཤེས་ཐུབ་མ་རེད། ད་དེ་ད་རྒྱ་ནག་ངོས་ནས་ཚུར་བལྟས་པ་ནས་བཙན་བྱོལ་གཞུང་གི་སྐུ་ཚབ་ལ་ཡ་བཀའ་མོལ་གནང་ཡ་དེ་ཕྱོགས་གཅིག་ནས་བལྟས་ཁོབ་བལྟས་པ་ན་མཛད་དཀའ་ཡོད། ཨ་ནི་ཁོ་ཡང་ཅིག་བཙན་བྱོལ་གཞུང་ཟེར་དུས་ག་ལ་ཡང་ཁོ་སྔོན་མ་གི་རང་བཙན་གྱི་གཞུང་ཞིག་ཡོད་པ་ཡིན་ངོས་འཛིན་བྱེད་དགོས་པ་དེ་འདྲའི་གནས་ཚུལ་མང་པོ་བརྗོད་ཡོད། ང་རང་ཚོ་བོད་པའི་ངོས་ནས་ཆ་བཞག་པ་ཡིན་ནའི་ཅིག་རྒྱ་མིས་བཙན་བྱོལ་གཞུང་གི་སྐུ་ཚབ་ཟེར་ལ་ཡ་བཙན་བྱོལ་གཞུང་གི་སྐུ་ཚབ་མིང་བཏགས་མ་བཏགས་ལས་ཞེ་དྲག་ཞེ་དྲག་གི་ང་ཚོ་ཨུ་ཚུགས་བརྒྱབ་བྱས་དེ་མ་བཏགས་བར་དུ་ང་ཚོ་ཡ་བྱེད་ཀྱི་མེད་ཟེར་དེ་འདྲ་དེ་མཁྲེགས་བཟུང་བྱས་ནས་གི་དགོས་པ་མཐོང་གི་མི་འདུག་ང་ཡང་སྤྱིར་བཏང་ཨིན་ཇི་སྐད་ཟེར་མ་སོང་ན་practical རེད། ཁ་ཡོད་ལག་ཡོད་ལ་ཕན་ཐོགས་ཀྱི་འདུག་ན། ཅིག་རྣམ་འགྱུར་གྱི་རྣམ་པར་གར་སྟོན་མ་སྟོན་དེ་གནས་སྐབས་དེ་ཞེ་དྲག་གནད་འགག་ཡོད་མ་རེད་དྲན་གྱི་འདུག་ད་ཁོ་ཁ་ཡོད་ལག་ཡོད་ལ་ཡ་ང་ཚོ་བོད་ནང་ལོགས་ལ་ཅིག་ས་གནས་མང་པོ་ཅིག་ལ་ཡ་ཆ་བཞག་པ་ན་རིམ་པས་རྒྱ་རིགས་དེ་མང་པོ་ཚོགས་ཀྱི་ཡོད་རེད། རྒྱ་རིགས་དེ་མང་པོ་ཆགས་ཡོད་དུས་རིམ་པས་ང་ཚོ་ཆབ་སྲིད་ཀྱི་འགྱུར་བ་ཅིག་བྱས་བོད་ལ་ཡ་ག་ལ་གང་ལྟར་དབང་ཆ་ཚད་མཐོ་པོ་སྤྲད་པ་ཡིན་ནའི་ས་གནས་ཁོ་རང་གི་གནས་སྟངས་ཀྱི་འོག་ནས་བོད་མི་རིགས་ངོ་བོ་གནས་ཡ་དཀའ་ངལ་གྱི་ད་ལྟའི་གནས་སྐབས་ལ་ཡ་འགྱུར་བ་དེ་འདྲ་འགྲོ་བཞིན་པའི་སྐབས་ལ་ཡ་ཅིག་ཁ་ཚ་དགོས་གཏུགས་ཀྱི་བོད་པ་རང་གི་ཐོག་ནས་གང་ལྟར་མི་རིགས་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཐབས་ལམ་ལ་ཡ་ཨ་ནི་དེ་ནས་ཚུར་ཡར་རུ་རྒྱག་གི་འདུག་ན། ང་ཚོའི་ངོས་ནས་ད་ལྟ་ཅིག་རྣམ་པ་རུ་དེ་ཆབ་སྲིད་ཀྱི་རྣམ་པ་སྟོན་དང་མ་སྟོན་ཁྱད་པར་ངས་ཁྱད་པར་གང་མཐོང་མི་འདུག་ད་ཡང་དུས་ཚོད་སྐབས་ལ་ཡ་ང་ཚོས་མི་མང་གི་ཐོག་ནས་ཆེས་ཐད་ཀར་དེ་བསྐོས་གནང་བྱས་པའི་ང་ཚོའི་སྲིད་སྐྱོང་དབུ་ཁྲིད་ཡོད་རེད། སྲིད་སྐྱོང་གིས་ང་ཚོ་དགོངས་པ་བཞེས་ཀྱི་རེད། དེ་དང་དེ་མཚུངས་པའི་སྤྱི་འཐུས་ཡོད་དུས་ཀ་ཆབ་སྲིད་རང་གི་ཐོག་ནས་ག་འདྲ་ག་འདྲ་གནང་དགོས་ཡོད་དེ་ཁྱེད་ཚོ་ཁོ་རང་ཚོ་དགོངས་པ་བཞེས་ཀྱི་ཡོད་རེད། ང་རང་སྒེར་གྱི་ཐོག་ནས་བལྟས་པས་ན་ངས་དྲང་པོ་ཞུ། ང་བོད་མི་རིགས་ངོ་བོ་གནས་ཡ་དང་བོད་སྐད་ཡིག་རིག་གཞུང་རྒྱུན་གནས་ཡོང་ཡ་ལ་ང་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཡོད། ད་ལྟ་སྤྱི་བཏང་སོ་སོའི་ཆུང་དུས་ནས་སློབ་སྦྱོང་འདི་གང་བྱས་པ་རེད། བོད་མི་རིགས་དང་རིག་གཞུང་འདི་འཛམ་བུ་གླིང་ནང་ལོགས་ཚད་མཐོ་པོ་ཅིག་ཡིན་པ་དང་ཡུན་རིང་པོ་གནས་དགོས་ཡ་དེ་ཡང་ཕན་ཐོགས་ཡོད་ངེས་ཅིག་སེམས་གཏིང་ནས་ཡིད་ཆེས་ཡོད་ཅིང་། འདི་ཙང་འདི་སྲུང་སྐྱོབ་བྱེད་ཡ་གི་དོན་དག་ལ་ཡ་ ལ་ཡང་རྣམ་འགྱུར་ག་རེ་སྟོན་དགོས་དང་མི་དགོས་ནས་ངས་ཞེ་དྲག་རང་གནད་འགག་མཐོང་གི་མི་འདུག་ད་ཁ་ཚ་དགོས་གཏུགས་ལས་སྐད་ཆ་རང་བྱུང་པ་ཡིན་ན། དེ་བཀའ་མོལ་གནང་རྒྱུ་བྱུང་པ་ཡིན་ན་ད་དེ་སྐད་མཚམས་དེ་ག་འདྲས་གནང་དང་མ་གནང་དང་བསྟན་ཡག་པོ་གནས་ཚུལ་ཁག་ཁག་རང་དེ་ཕྱིན་ཆད། ད་ད་ལྟ་བོད་སིལ་བུར་ཐོར་བ་དང་གླང་དར་མའི་སྐོར་དེ་ད་ལྟ་ཁ་སང་མི་གཅིག་དེ་ཅིག་ཕེབས་པ་ཟེར་མི་གཅིག་ཚུལ་དེ་ཚུལ་སྒྲོན་སྐལ་བཟང་ལགས་དེ་བཟོ་རེད། ཚུལ་སྒྲོན་སྐལ་བཟང་ལགས་ཀྱིས་ད་དུས་ཚོད་དེ་ང་ཚོ་ཡང་བོད་པ་དཀྱུས་མ་ཚོས་ཅིག་མཁྱེན་དགོས་ཡ་ཅིག་ལ་ཡ། ང་ཚོའི་སྔས་མ་གི་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཚང་མ་དཔེ་ཚིག་ཇི་མ་ཇི་བཞིན་ཡིན་ཟེར་བྱས་ཨུ་ཚུགས་རྒྱག་ནས་བསྒྱུར་ན་ཡག་པོ་ཡོད་མ་རེད། ཟེར་ན་སྔས་མ་བོད་ཀྱི་ལོ་རྒྱུས་དེ་རྒྱལ་རབས་ལོ་རྒྱུས་དེ་ཨིན་ཇི་གཏམ་དཔེ་ལ་བཤད་ཚུལ་ཡོད་རེད། History is written by the winners. ལོ་རྒྱུས་དང་རྒྱལ་རབས་དེ་གཉིས་དེ་འཐབ་རྩོད་བྱུང་བའི་སྐབས་ལ་རྒྱལ་ཁ་ཐོབ་མཁན་ཚོ་བྲིས་ཀྱི་ཡོད་རེད་ཟེར་ཞིང་། འདི་བདེན་པ་རེད། ང་ཚོ་བོད་ཆ་བཞག་པ་ན་བན་བོན་གྱི་རྩོད་པ་ཟེར་བྱས་སྔས་མ་བོད་ཀྱི་ཆོས་ནང་ཆོས་མ་བཏང་གོང་བོན་རེད་བ། བན་དེ་ཟེར་ལབ་དུས་ནང་པ་བྱས། དེ་ནང་པའི་དགེ་སློང་བན་དེ་ཟེར་ལབ་དགོས་རེད་བ། དེ་ནས་བོན་ཟེར་ལབ་དུས་བོན་པོ་བྱས། བན་བོན་གྱི་རྩོད་པ་ཟེར་བྱས་སྔས་མ་ཡིག་ཆ་རྙིང་པ་ནང་ལ་ཡོད་རེད། དེ་ཚོ་དེ་སྔ་བོད་ལ་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། དེའི་གཡས་གཡོན་དུ་བ་དཔེར་ན་ཆ་བཞག་པ་ན་མངའ་བདག་ཁྲི་རལ་ཅིག་དང་ང་རང་ཚོ་བོད་པས་བཀྲོངས་ཀྱི་ཡོད་རེད་བ། མངའ་བདག་ཁྲི་རལ་བོད་པས་བཀྲོངས་ཀྱི་ཡོད་རེད། རྒྱ་གར་གྱི་པཎྜི་ཏ་ཀ་མ་ལ་ཤཱི་ལ་ཅིག་དང་ང་རང་ཚོ་བོད་པས་བཀྲོངས་ཀྱི་ཡོད་རེད་བ། ད་ལྟ་དེ་དུས་བན་དང་བོན་གྱི་བན་དེ་དང་ནང་པ་དང་བོན་གྱི་རྩོད་པ་དེ་དུས་བོད་ལ་ཡོད་རེད། ད་དེ་ཚོ་ཁོ་མིའི་འགྲོ་སྟངས་རེད། ཕྱི་ལོགས་ནས་གསར་པ་ཞིག་སླེབས་ཡོང་དུས་སྔས་མ་ཡོད་པ་དེ་དང་སྐུ་ཉིད་ཅིག་འུར་ཤོ་རྒྱག་ཡ་དང་འགྲན་ཟླ་བྱས་ཚེ་ཏན་ཏན་དེ་ཁོ་མི་སྤྱི་ཚོགས་ག་བ་ཡིན་ནའི་ཡོད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་དེ་བྱུང་དུས་པ་བོད་ཀྱི་ལོ་རྒྱུས་དང་རྒྱལ་རབས་བྲིས་རྒྱུ་ཚང་མ་ནང་པའི་མཁས་པས་བྲིས་རྒྱུ་ཡིན་ནས། ནང་པའི་མཁས་པས་བྲིས་རྒྱུ་ཡང་ཡང་ཡིན་དུས་པ་བོད་ཀྱི་ཆོས་འབྱུང་དང་རྒྱལ་རབས་ནང་ལ་ཡ་རྒྱ་གར་ནས་ཚུར་ནང་ཆོས་བོད་ལ་དར་བ་དང་འབྲེལ་བ་ཡོད་པའི་ལོ་རྒྱུས་དེ་གི་གལ་ཆེན་པོ་ཞིག་བརྩི། རྒྱ་གར་ནས་བོད་ལ་ཡ་ནང་ཆོས་སྤེལ་ཡག་གི་གནས་ཚུལ་དང་འབྲེལ་བ་མེད་མཁན་གྱི་ལོ་རྒྱུས་དེ་གལ་ཆེན་པོ་མ་བརྩིས་པ་བྱས། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཆ་བཞག་པ་ན་དེ་སྔ་བོད་པའི་དམག་མི་གིས་རྒྱ་ནག་རྒྱལ་ས་ཟིན་པ་རེད། ཁྲང་ཨན་གྱི་རྒྱལ་ས་ཟིན་བྱས་རྒྱ་ནག་གོང་མ་ཅིག་དང་བྲོས་འགྲོ་རྒྱུ་གལ། དེའི་ལོ་རྒྱུས་དེ་རྒྱ་ཡིག་ཡིག་ཆ་ནང་གསལ་གྱི་ཡོད། ང་རང་ཚོ་བོད་པའི་ལོ་རྒྱུས་ཀྱི་ཡིག་ཆ་ནང་ད་ནི་ཡོད་མ་རེད། ད་ནི་ཡོད། དེ་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་དེ་ཧར་ཤ་རྒྱལ་པོ་དེ་གྲོངས་པ་བྱས། ཧར་ཤ་རྒྱལ་པོ་གི་ཨ་ནི་རྒྱལ་ཁབ་དེ་བློན་པོ་གཅིག་གིས་ཟིན་བྱས། དེའི་སྐབས་ལ་ཡ་རྒྱ་ནག་གི་ཐང་སང་ཚང་དེ་ཞོན་ཚང་ཟེར་བ། ཐང་སང་ཚང་རྒྱ་དེ་སྔས་མ་ཧར་ཤའི་སྐབས་ལ་ཕེབས་ཡོད་དུས་ལ་ཧར་ཤའི་རྒྱལ་པོ་ཡག་པོ་གནང་བྱས་ཙང་རྒྱ་ནག་གོང་མས་ཅིག་ཐུགས་རྗེ་ལེགས་འབུལ་ཞུ་བར་བཏང་རྗེས་དེའི་རྒྱལ་པོ་གསར་པ་དེ་གིས་བཅོམ། ཁོ་བོད་ལ་ཡོང་། ཨ་ནི་སྲོང་བཙན་སྒམ་པོ་དེ་རྒྱ་ནག་རྒྱལ་པོ་ཀོང་ཇོ་དང་གཉེན་འབྲེལ་ཡོད་དུས་ལ་ཨ་ནི་རྒྱ་ནག་གོང་མས་རྒྱ་གར་དམག་རྒྱག་ཐུབ་ས་ད་ཐག་ཆོད་པ། ཨ་ནི་བོད་པའི་རྒྱལ་པོ་རོགས་པ་སྐྱབས་བཅོལ་ཏེ་སྲོང་བཙན་སྒམ་པོ་ཡིན་ན་དམག་རྒྱག་སྟེ་ཆུ་གངྒཱ་མ་སླེབས་ཚེ་བར་དུ་བོད་པས་ཟིན་པ་རེད། དེ་ཚོ་འདྲ་དེ་ང་རང་ཚོ་བོད་པའི་ལོ་རྒྱུས་ནང་ཡོད་མ་རེད། ནང་ཆོས་དར་བ་དང་དམིགས་བསལ་འབྲེལ་བ་མེད་དུས་ཀ་དེ་དང་དེའི་རིགས་ཀྱི་གནས་ཚུལ་མང་པོ་བརྗོད་དུས་ཀ་ང་རང་ཚོའི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལ་ཡོད་པ་མང་ཆེ་བ་ཅིག་ཆོས་ཀྱི་ཐོག་ནས་ནང་ཆོས་ཀྱི་ཐོག་ནས་ལྟ་སྟངས་རྐྱང་རྐྱང་ཅིག་ཤན་ཞིག་ཐེབས་པ་ཡིན་ཙང་། གླང་དར་གྱི་སྐབས་ནི་གླང་དར་གྱི་སྐབས་ལ་ཡ་ད་གླང་དར་མའི་སྐོར་ལ་རྭ་ཅོ་ཡོད་རེད། དེ་དྲང་པོ་བྱས་ན་གནང་མ་འགྲོ་གི་ཟེར་རང་རེད། ད་མིའི་སྐོར་ལ་རྭ་ཅོ་རྒྱས་པ་ཡོད་པ་དེ་སྐོར་གྱི་བ་ཡོ་ལོ་ཇིའི་ཐོག་ནས་དེང་སང་ཚན་རིག་གི་ཐོག་ནས་མིའི་གཟུགས་པོའི་ནང་རྭ་ཅོ་སྐྱེ་ཐུབ་ཡོད་པ་རེད། ད་དེ་སྐོར་དེ་བ་ཡོ་ལོ་ཇིའི་ཐོག་ནས་ཡོང་ཡོད་པ་རེད། ཡོད་མ་རེད། ང་ཚོས་ཆེན་པོ་བཟོས། ཨ་ནི་མི་དྲང་པོ་བྱས་པས་ན་གླང་དར་ཆོས་ལ་ཡ་རྩ་ནས་ཡིད་ཆེས་མེད་པ་དེ་འདྲ་རང་རེད་མི་འདུག་ད་དེ་དེང་སང་གི་ལོ་རྒྱུས་མཁས་པ་ཚོས་ཞིབ་འཇུག་བྱས་པའི་སྐབས་ལ་ཡ་ད་ནི་དེ་དབུས་ཕྱོགས་ལ་ཡ་ལྷ་ཁང་གཅིག་དེ་ནི་གླང་དར་ལ་ཡང་ཡོད་རེད། རྒྱལ་པོ་རང་གི་འུ་དུམ་བཙན་ཟེར་བ། བཙན་པོ་འུ་དུམ། བཙན་པོ་འུ་དུམ། འུ་དུམ་བཙན་ཟེར་བྱས་རྒྱལ་པོ་འུ་དུམ་བཙན། རྒྱལ་པོ་འུ་དུམ་བཙན་དེ་གླང་དར་མ་རེད་བ། གླང་དར་མའི་ལྷ་ཁང་ཆུང་ཆུང་ཅིག་ཡོད་ཤག་དེ་ཚོ་དེ་དེ་དོན་གྱི་ད་ཡིན་ནའི་ག་རེ་བྱས་པ་ཟེར་ན་ངས་དྲང་པོ་ཞུས་པས་ན། ཆོས་རྒྱལ་མངའ་བདག་ཁྲི་རལ་དང་དེ་ཚོའི་སྐབས་ལ་ཡ་ཆོས་དེ་དར་ཁྱབ་ཤུགས་ཆེན་པོ་ཞེ་པོ་ཕྱིན། ཨ་ནི་དགོན་སྡེ་ཁག་ལ་ཡ་གང་ལྟར་ཅིག་གཞིས་ཀ་དང་ཨ་ནི་ཅིག་གཡོག་པོ་སྒྲུབ་མཁན་གྱི་མི་ཚན་དང་དེ་འདྲ་མང་པོ་ཞེ་པོ་བལྟས་རྗེས་དེ་སྔ་བོད་དེ་དམག་གི་ཐོག་ནས་སྟོབས་ཤུགས་ཆེན་པོ་ཞེ་པོ་ཡོད་པ་དེ་ག་ལ་གང་འཚམ་མར་ཉམས་འདུག་ཉམས་རྒུད་ཕྱིན་རྗེས་དེ་འདྲའི་སྐབས་ལ་ཡ་ཨ་ནི་གླང་དར་དང་དེའི་གཡས་གཡོན་ལ་ཡ་གླང་དར་ཙམ་མ་རེད། བློན་པོ་དེ་འདྲའི་ཐོག་ནས་དེ་བོད་རྒྱལ་ཁབ་སྟོབས་ཤུགས་ཉམས་ཀྱི་འདུག་ཆོས་ལ་ཞེ་པོ་ཅིག་དེ་བྱས་རྗེས་ད་ལྟ་ཅིག་རྒྱལ་ཁབ་རང་གི་སྟོབས་ཤུགས་ལ་ཡང་དོ་སྣང་སྤྲད་ཉུང་དྲགས་སོང་། དེ་འདྲའི་ཐོག་ནས་གླང་དར་རྒྱལ་པོ་ཁོ་དུས་སྐབས་ལ་ཡང་དགོན་པ་ལ་ཡང་གཞིས་ཀ་ཚུར་ཕོག་ཡ་དང་མི་སེར་བཏང་ཡ་དེ་འདྲ་མང་པོ་ཅིག་བཀག་སྡོམ་བྱས་འདུག་བ། ད་བཀག་སྡོམ་ བྱས་པ་དེའི་རྐྱེན་གྱིས་ནི་ནང་ཁུལ་འཁྲུག་པ་བྱུང་ཡོད་རེད། འཁྲུག་པ་བྱུང་དེ་འདྲའི་ཐོག་ནས་ནི་ནང་ཆོས་ལ་ཏན་ཏན་ཕམ་ཉེས་ཆེན་པོ་ཤོར་ཤག་བསྟན་པ་བསྣུབས་པ་རེད། ད་ཆེད་དུ་གཉེར་ནས་བསྣུབས་པ་ཡིན་མིན་མི་ཤེས། ད་རེས་ནང་ཆོས་ཐོག་ཕམ་ཉེས་ཤོར་བ་རེད། ཕམ་ཉེས་ཤོར་ནས་ནི་ལྷག་པར་དུ་གླང་དར་བཀྲོངས་པའི་གཞུག་གུ་གླང་དར་གྱི་སྲས་བརྒྱུད་པ་དེ་བུ་གཉིས་བྱུང་སྟེ་གཅིག་དེ་དངོས་གནས་ད་ལྟ་དེ་བྱས། གཅིག་དེ་ཡུམ་བརྟན་སྤུ་གུ་གཞན་དག་ཅིག་བྱུང་། ད་དེ་འདྲའི་སྒོ་ནས་དེ་ནི་གླང་དར་གྱི་བརྒྱུད་པ་ལ་ཡང་རྩོད་པ་བྱུང་། རྩོད་པ་བྱུང་ནས་ཁ་མ་འཆམ་པ་བྱས་བྱས་ཨ་ནི་ཁ་གྱེས་དགོས། ཨ་ནི་ཁ་གྱེས་ཚར་དུས་སྐབས་ལ་དབུས་ཀྱི་སྒྲིག་འཛུགས་མེད་དུས་སྐབས་ལ་ཨ་ནི་དེའི་ཐོག་ནས་སྲུང་སྐྱོབ་བྱེད་ཡ་དང་འཚོ་སྐྱོང་བྱེད་ཡ་གི་དགོན་སྡེ་ཁག་དང་ཨ་ནི་རྒྱ་གར་ནས་དཔེ་ཆ་བསྒྱུར་ཡ་དང་བསམ་ཡས་ཀྱི་དགོན་པ་སྒྲིག་འཛུགས་ཟེར་ཡ་དང་དེ་ཚོ་མང་པོ་ཅིག་ལ་ཁོ་ཉམས་རྒུད་འགྲོ་གི་རེད་བ། ད་དབུས་གཞུང་ཉམས་རྒུད་ཕྱིན་པས་ན་དབུས་གཞུང་དང་འབྲེལ་བ་ཡོད་པའི་གི་ད་འཛུགས་སྐྲུན་བྱས་བཞག་ཡོད། དཔེར་ན་ང་རང་ཆ་བཞག་པ་ན་རྡ་རམ་ས་ལ་བཙན་བྱོལ་སྒྲིག་འཛུགས་ཉམས་རྒུད་ཕྱིན་པས་ན་རྡ་རམ་ས་ལ་ཟློས་གར་དང་སྨན་རྩིས་ཁང་དེ་གཉིས་དེ་དཀའ་ངལ་འཕྲད་ཀྱི་རེད། ད་ཁོ་སྤྱིར་བཏང་འགྲོ་སྟངས་ཁོ་རང་ད་ག་རེད། དེ་འདྲའི་ཐོག་ནས་ཏན་ཏན་ནང་ཆོས་ལ་ཡང་ཤུགས་རྐྱེན་ཏན་ཏན་ཐེབས་ཡོད་ས་རེད། ད་འདི་འདྲའི་ཐོག་ནས་རྒྱུ་དྲི་ཉན་དུ་དེ་ལ་ཡང་ཏོག་ཙམ་སྣོན་པ་བརྒྱབ་བྱས་ནི་ཆེན་པོ་བཟོས་ཡོད་ནས་དེ་འདྲའི་བྱུང་བ་ཡིན་ས་རེད། ད་ལྟ་ཡང་འགའ་ཤས་ཀྱིས་ད་ཡང་དཔེ་གླང་དར་དང་ཧ་ལམ་དུ་མ་བཟོས་ནས་ཅིག་བོད་པའི་རྒྱལ་པོ་ནང་ལོགས་ནས་ཁྲག་ཁྲག་གི་གྲས་བཅུག་ཨ་ནི་ལྷ་ལུང་དཔལ་རྡོར་གྱིས་ཨ་ནི་བསྟན་པ་བཤིག་ཡ་དང་ལྷ་ལུང་དཔལ་རྡོར་གྱིས་གླང་དར་བཀྲོངས་པ་ཡིན་ན་འདི་འདྲའི་ནང་བསྟན་པ་བཤིག་ཟེར་མཁན་ཅིག་དེ་ཡང་ལྷ་ལུང་རེད་ཤག་གཉིས་ཀ་དཀྱིལ་དེ་བ་ཅིག་ད་ལྟ་གནས་ཚུལ་འདི་འདྲ་བྱུང་ས་ད་ངས་འདི་མ་ཤེས། མ་ཤེས་ང་ཡང་རྒྱལ་རབས་ཀྱི་ཐོག་ལ་དམིགས་བསལ་ང་ཡང་སྦྱངས་པ་ཟིན་མེད། དཔེ་ནས་སོ་སོ་དབྱིངས་རུ་ཅིག་ཡོད་དུས་བ་ལ་དེང་སང་ཕྱི་མིས་ཞིབ་འཇུག་བྱས་བཞག་པ་དེ་མང་པོ་ཞིག་མཐོང་ཡོང་གི་ཡོད་རེད། ལྷག་པར་དུ་ད་ལྟ་ཏུན་ཧོང་ནས་ཐོན་བྱས་ཏེ་ད་བོད་ཀྱི་ཡིག་ཆ་དེ་ནང་ལོགས་ལ་ཡ་ཨ་ནི་བོད་སིལ་བུ་མ་ཆགས་ཚར་བར་གྱི་ལོ་རྒྱུས་དེ་ཚོ་ག་ལ་གང་འཚམ་གསལ་པོ་ཡོང་གི་འདུག་ད་དེ་བ་ནས་ང་ཚོ་འགོ་ཚུགས་པ་ད་དགེ་འདུན་ཆོས་འཕེལ་ལགས་ཀྱིས་ང་ཚོ་ནང་ལ་ཡག་པོ་ཡོད་རེད། ད་དེ་ནས་དྲི་བ་གསུམ་པ་དེ། ད་འདི་ཏོག་ཙམ་ད་ལྟ་འདི་དབུ་མའི་ལམ་ཕྱོགས་དང་བོད་ཆོལ་ཁ་གསུམ་གྱི་ས་ཁུལ་དང་དེ་ཚོ་དེ་འདི་ངས་འདུག་བལྟས་པས་ན་ད་ལྟའི་ཆ་ལ་ཡང་ང་ཚོ་གལ་ཆེ་ཤོས་ག་རེ་འདུག་ཟེར་བས་ན་བོད་ཀྱི་ཆོལ་ཁ་གསུམ་གཅིག་གྱུར་གྱི་མཐའ་འདུ་ཤེས་ཡོད་པ་འདི་མ་ལངས་བྱས། བོད་ནང་ལོགས་ཆ་བཞག་པས་ན་2008ཀྱི་ད་ལྟ་བོད་ལ་ཡང་གནས་ཚུལ་བྱུང་བའི་གཞུག་གུ་ལ་ཡང་ཨ་མདོ་ཁུལ་དང་ལྷག་པར་དུ་ཨ་མདོ་ཁུལ་དུ་བ་ཅིག་བོད་པ་ཡིན་བསམ་བསམ་གྱི་མི་རིགས་ལྟ་བ་དེ་ཤུགས་ཆེན་པོ་ཞིག་དར་འདུག་བ། ད་འདི་ངས་གལ་ཆེན་པོ་ཞིག་མཐོང་གི་འདུག་2008ལ་ཡང་བོད་ནང་ཁུལ་ས་ཁུལ་མང་པོ་ཅིག་ལ་ཡང་ཅིག་ངོ་རྒོལ་བྱས་ཏེ་ཟིང་ཆ་བརྒྱབ་པའི་སྐབས་ངས་ངོ་ཤེས་པ་ཕྱི་རྒྱལ་མང་པོ་ཅིག་གིས་ད་འདི་ཕྱོགས་ག་རེ་བ་རེད། འདི་ཐོག་ནས་ནི་རྒྱ་མི་ཚོ་ཞེ་པོ་རླུང་ལངས་འདུག་བ། སྐུ་ནས་ཁྱོད་རང་ཚོ་གྱོང་རག་གི་རེད་བ། རྒྱ་མི་ཚོ་ད་མི་རིགས་ཐོག་ནས་ཐ་དད་ཀྱི་ལྟ་བ་ཤུགས་ཆེན་པོ་ཞིག་སྐྱེས་རེད་བ། རྒྱ་མི་ཚོ་དཔེར་ན་ངས་ངོ་ཤེས་པ་ཅིག་ཕྱི་རྒྱལ་ཅིག་བོད་ལ་ཡ་ད་ལྟ་ཁམས་དང་ཨ་མདོ་ཁུལ་ལ་ཡ་པྲོ་ཇེཀ་མང་པོ་ཡོད་རེད། དེའི་པྲོ་ཇེཀ་ལས་ཀ་བྱེད་མཁན་ཁོང་ལ་ཡ་བོད་རིགས་ཡོད། བོད་རིགས་དེ་ཁོ་ལས་བྱེད་མཐོ་པོ་རེད། དེ་2008གཞུག་གུ་ལ་ཡ་ཨ་ནི་2009ཙམ་པ་མོ་ཊ་ཉོ་ག་ཕྱིན་པ་ཡིན་ནའི་མོ་ཊ་བཙོང་མཁན་ཚོས་ཁྱེད་རང་ཚོ་བོད་པ་ཚོར་མོ་ཊ་བཙོང་མེད་ཟེར། དེ་འདྲའི་གི་མི་རིགས་བོད་པ་དང་རྒྱ་ཟེར་གྱི་ཁ་གཏད་ཀྱི་ལྟ་བ་ཞིག་ཞུགས་སླེབས། ཨ་ནི་སྐྱབས་རྗེ་ཁོ་ལྟད་མོ་རྩེ་ས་ཞིག་ཕྱིན་པ་ཟེར། སྤང་ཁར་ཕྱིན། དེ་པཱརཀ་ཅིག་ནས་དེ་ཨ་ནི་ཕྲུ་གུ་ལྟད་མོ་རྩེ་ས་སྐོར་ར་རྒྱག་ས་དེ་འདྲ་ཞིག་འདུག་ཟེར། ཨ་ནི་རྒྱ་མི་ཕྲུ་གུ་དེ་འདྲ་དང་ཨ་མ་དེ་འདྲ་འདུག་ཟེར། དགའ་རོགས་བྱས་ནས་བོད་པ་ཕྱུ་པ་གོན་མཁན་ཞིག་སླེབས་འདུག་ཟེར། རྩྭ་ལྕང་ལོ་བྱས་འདུག་ཟེར། ཁོ་རང་ཕྲུ་གུ་དེ་ཁྱེར་བྱས་དེའི་སྒང་ལ་བཞག་སོང་། དེ་འདྲ་ཅིག་ང་ནས་གཞན་དག་ཚང་མ་བཟོ་སོང་། དེ་འདྲའི་གི་མི་རིགས་ཐ་དད་ཀྱི་ཤུགས་ཆེན་པོ་སླེབས་ནས་ད་ཕྱི་རྒྱལ་མང་པོ་བོད་དང་རྒྱ་ནག་འགྲོ་མཁན་ད་ཁྱེད་རང་ཚོ་བོད་པ་ད་ལན་ཞེ་པོ་ནོར་བཞག་ཨོ་ལིམ་པིག་རྩེད་འགྲན་སྐབས་ལ་ཁྱེད་རང་ཚོས་སྐད་འབོད་བྱས། དེ་ནས་བོད་ལ་ཟིང་ཆ་བརྒྱབ་ནས་ད་རྒྱ་མི་ཚོ་བོད་པ་ལ་སྡང་པོ་ཞེ་པོ་ཆགས་བཞག་ཁྱེད་རང་ཚོ་གྱོང་རག་ཡོད་མ་རེད། ངས་དེ་དུས་གནས་སྐབས་ལ་གྱོང་རག་ཡོད་རེད། དེ་ནས་ངས་ཁེ་གཉིས་མཐོང་གི་འདུག་ཁེ་གཅིག་དེ་ག་རེ་རེད་ཟེར་དུས་བ། དེ་སྔ་ཡིན་ན་རྒྱ་མི་དཀྱུས་མ་ཚོ་གིས་བོད་པའི་གནས་ཚུལ་ཟེར་དུས་བ་ཁོ་ཚོ་ཡག་པོ་བྱེད་ཀྱི་མེད། ཁོ་གཅིག་རྒྱ་ནག་གཞུང་གི་ཐོག་ནས་ཇུས་གཏོགས་བྱེད་དགོས་ཡ་གནས་ཚུལ་བཟོ་རེད་མ་གཏོགས་བོད་དོན་ཐོག་ལ་བོད་ཡང་ན་རྒྱ་མི་དཀྱུས་མ་ཚོ་གི་ལྟ་ནས་དོ་སྣང་ལ་བྱེད་ཀྱི་མེད། ད་ཁོ་རང་ཚོ་ནང་པ་ཡིན་ན་བོད་ལ་འགྲོ་རྗེས་དད་པ་སྐྱེ་གི་མ་གཏོགས་ནང་པ་མེད་མཁན་ཚོ་དོ་སྣང་ལ་བྱེད་ཀྱི་ཡོད་མ་རེད། 2008ལ་ཡ་ཨོ་ལིམ་པིག་རྩེད་འགྲན་གྱི་དེ་ཊོར་ཆི་ག་ས་ག་ལ་འཁྱེར་བའི་སྐབས་ལ་ཡ་འཛམ་བུ་གླིང་ག་ས་ག་ལ་ངོ་རྒོལ་བྱས་པའི་སྐབས་བོད་དོན་ཐོག་ལ་རྒྱ་མི་དཀྱུས་མ་ཚོ་ཡིན་ནའི་རྒྱ་ནག་རྒྱལ་ཁབ་ལ་ཞེན་ཁོག་ཡོད་པའི་ཕྲུ་གུ་ཚོས་བོད་དོན་ཐོག་ལ་བསམ་བློ་མ་བཏང་ང་ལ་ཆགས་རེད། ད་འདི་ག་ཅི་འདི་ང་ཚོའི་རྒྱལ་ཁབ་ཀྱི་རྙོག་དྲ་རེད་ཤག་འདི་ཅིག་བསམ་དགོས་འདུག་བསམ་བསམ་བྱེད་ཀྱི་མ་བསམ་འགྲིག་གི་མི་འདུག་བསམ་བསམ་བྱེད། འདིའི་ཐོག་ནས་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་མཐོང་རྒྱ་ ཁོང་ཚོ་སྡུག་ཅག་ཞིག་ཆགས་བསྡད་ཤག་ག་རེ་བྱེད་དགོས་རེད་ཟེར་ན། རྒྱ་ནག་གི་རྒྱལ་ཁབ་ལ་ཡང་ཤ་ཞེན་ཡོད་མཁན་གྱི་རྒྱ་རིགས་ཡིན་ཟེར་བའི་ཕྲུ་གུ་དེ་བོད་དོན་ཐོག་བསམ་བློ་མ་བཏང་རང་བཏང་ཆགས་དགོས་ཡ་གཅིག་བྱུང་། འདི་ངས་ཁེ་བཟང་ཆེན་པོ་མཐོང་སོང་། འདི་ང་ཚོས་ཕར་ཕྱིན་པ་ནས་ཁོང་ཚོ་དོ་སྣང་བྱེད་རོགས་ཟེར་ན་བྱེད་ཀྱི་མ་རེད་བ། ཁོ་རང་ཚོའི་རྒྱལ་ཁབ་ཀྱི་ཞེན་ཁོག་དེ་ཐོག་ནས་དོ་སྣང་བྱེད་དགོས་གཅིག་བྱུང་། གཉིས་ནས་དེ་སྔ་ཆ་བཞག་པ་ན་ཨ་མདོ་ཁུལ་དང་མང་པོ་ཅིག་ལ་ཡ་ས་གནས་མང་པོ་ཅིག་དགའ་ལྡན་ཕོ་བྲང་འོག་བསྡད་དགོས་བྱུང་ཡོད། ཆིང་གི་སྐབས་དུ་བ་ནས་མན་ཇུ་གོང་མའི་སྐབས་དུ་བ་ནས་ས་གནས་ག་རེ་མང་པོ་ཅིག་དེ་རྒྱ་ནག་གི་ཞིང་ཆེན་ཁག་ཏུ་ཚར། ད་ལྟ་སོག་པོ་ངག་དབང་དཀར་མཛེས་དེ་སོག་རིགས་འདི་ད་ལྟ་ཆིང་ད་ལྟ་གོང་མ་ཆན་ལུང་སྐབས་ལ་ཡང་སོག་རིགས་ལ་དམག་རྒྱབ་འདི་བསད་པའི་གཞུག་གུ་དེ་ནི་ཨ་མདོ་ཁུལ་ས་ཆ་མང་པོ་ཅིག་ད་ལྟ་ཆིང་ཧའེ་དང་ད་ལྟ་ཀན་སུའུ་དང་ཙུ་ཀུང་ལ་ཡང་འདུས་ཡོད། དེ་ཚོ་སྔ་ས་ས་ནས་འདུས་ཚར། དེ་ཡོད་དུས་སྐབས་ལ་ཨ་མདོ་ཁུལ་ས་ཆ་མང་པོ་ཅིག་ལ་ཡང་བོད་དབུས་གཞུང་ཟེར་དུས་སྐབས་ལ་བསམ་ཚུལ་མེད་པ་ཡོད་མ་རེད། ཡིན་ནའི་2008ཀྱི་གཞུག་གུ་ལ་ཡང་ཅིག་བོད་ཡོངས་རྫོགས་དེ་བྱུང་བ་ཡིན་དུས་སྐབས་ལ། ཅིག་ང་ཚོ་བོད་རིགས་ཡིན་བསམ་བསམ་ཅིག་གི་མི་རིགས་ལྟ་བ་དེ་ཞེ་པོ་ཤུགས་ཆེན་པོ་སླེབས། ལྷག་པར་དུ་རྒྱ་ནག་རང་ལ་སློབ་སྦྱོང་བྱེད་མཁན་ཤེས་ཡོན་ཅན་ཚོ་བོད་མི་རིགས་ཟེར་ལྟ་བ་དེ་ཤུགས་སླེབས། དེ་གཉིས་གཉིས་དེ་ངས་2008ཀྱི་ང་ཚོ་ཨོ་ལིམ་པིག་རྩེད་འགྲན་སྐབས་ལ་ཡང་ངོ་རྒོལ་བྱས་པ་དང་། ཨ་ནི་བོད་ལ་ཡང་ད་ལྟ་སྒེར་ལངས་བྱས་པ་དེ་གི་ད་གྲུབ་འབྲས་ཡོད་ན་མེད་ན་བྱས་ཏེ་ཡོད་པ། འདི་ང་ཚོ་ད་ཅིག་རིམ་པས་དངོས་གཞི་ས་ཆ་ཆེ་ཆུང་ག་འདྲ་ཡིན་མ་ཡིན། ཆབ་སྲིད་ཀྱི་ཐོག་ནས་འཛིན་སྐྱོང་ག་འདྲ་བྱས་མ་ཡིན་དེ་གཙོ་བོ་དེ་ཞིབ་ཕྲའི་སྐད་ཆ་རེད། དེ་ཞིབ་ཕྲའི་སྐད་ཆ་དེ་རྗེས་མ་སྐད་ཙམ་རེད། སྐད་ཆ་བཤད་ཡ་ནང་སླེབས་ཐུབ་པ་ཁོ་ད་ལྟ་ང་ཚོ་ལམ་སང་སྔས་མ་གི་བསམ་བློ་ཡོད་པ་ཚང་མ་གཅིག་བཟོ་ཡོད་ཟེར་ཏེ་དེ་འདྲའི་གི་ཨུ་ཚུགས་རྒྱབ་ཀྱི་མེད་ན་ངས་འགྱུར་བ་གཏོང་གི་མི་འདུག་ཞིབ་ཕྲའི་ནང་སླེབས་ཚར་སོང་ན་ག་འདྲ་བྱས་མ་བྱས་དེ། དེ་རིང་ང་ཚོ་ཡིན་ན་ཆུ་ཚོད་1གི་དུས་ཚོད་རིང་ལ་དེ་རིང་ཕལ་ཆེར་ཆུ་ཚོད་2གྲོལ་བ་དེ་ཐུགས་རྗེ་གནང་ཞུ་ཡོད་མ་གཞི་ནས། I think we had a wonderful presentation today, and I think we touched on many, many topics and issues. And I'm sure if we had time, we could have keep you here for hours on end. And I think because Boston is such a place that where, you know, we are very political minded, you know, and we are proud of that as Tibetans. And མ་གཞི་ནས་དེ་རིང་ང་ཚོ་དེ་ང་ཚོ་ལུགས་སྲོལ་ཅིག་ང་ཚོ་དགེ་རྒན་ཚོ་ནས་ཅིག་ང་ཚོ་ཅིག་མཇལ་དར་ཕུལ་ཅིག་བྱེད་པ་མ་ཟད་དགེ་རྒན་འཇམ་ལ་ང་ཚོ་དགེ་རྒན་རྙིང་ཤོས་ཅིག་རེད། ཨ་ནི་ལྷག་བསམ་རྣམ་དག་ཅིག་རེད། དགེ་རྒན་ཐུགས་རྗེ་གནང་ཞུ། ཐུགས་རྗེ་ཆེ། He's officially a TAB school member too. And before he leaves, I think ང་ཚོ་ཅིག་སྐུ་པར་ཅིག་སྒྲོན་ཐུབ་ན། ཕ་གིར་རང་ཞུ་ཅིག་དགེ་རྒན་རྣམ་པ་ཚོ་ཕ་གིར་བཞུགས་རོགས། I asked the guys permission for this. So ཨ་ནི་ཁོ་ཚོ་གི་ཡིན།